ཨོ་ཚང་མ་ལོ་བཀྲ་ཤིས་བདེ་ལེགས། ལོ་གསར་ཚེས་པ་15་ལ་བཀྲ་ཤིས་བདེ་ལེགས། ད་ང་ཚོ་གཙུག་ལག་འགྲོ་དེ། ད་གསུང་ཆོས་ད་འགོ་བཙུགས་ཚར་ཡིན་ས་རེད། ཡང་ང་ཚོ་བུ་མོ་ཧ་གོ་ཚ་ཡ་ཅེ་མེར། དེ། ད་ར། ཨ་ཏྲེ། ལིམ་སྐད། མོ་ལིབ་གོ་ཐུ། ད་སུ་འགྲོ་དེ་ད་ར། ཚ་ཡ་ཅེ་ཡོད་མ་ཧ་གོ། ད་གོ་མ་གིན་འགྲོ་དེ་ཡོད་ད། མི་ཚང་གསུང་ཆོས་ཡར་ལོ་ལི་དོན་དུ་ཤི་ནས་མ་འགྲོ་ཡིན་ཟེར། ད་གཙུག་ལག་མཉམ་དུ་མཇལ་ཁ་ཅིག་ཞུས་ཚེས་པ་15་དེ་ལ། ཨ་ནི་ཡ་ཡིན་ཙང་། དེ་ནག་པོ་རུ་སྟོང་དང་དང་པོ་ཡིན་འགྲོ་ལ་ཡོད་ཚོན་འགྲོ། སྐྲ་ལ་ཚོན་འགྲོ་ཆུ་ཡིན་ད་ར་ཡ་ང་ར་དེ་མ་ལས་རྒྱུ་ཤ་ཧོ་ད་ཡི་མི་འདུག་ཨ་དེ་དེ་རིང་ང་ལོང་། ང་རང་ར་སུ་ཡིན་ལ་ཡིན། Pretty close to me. Bye, Bobo. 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 མི་འདུག་ཡ་ཐར་གྱི་མི་འདུག་ལ་ས་མི་མང་དྲགས་ནས་ཡོང་། མི་འདྲ་འོང་འདུག་ད་ང་ཚོ་ཚང་མ་ལྟ། ཚུར་ལ་གསུང་ཆོས་ཚར་ན་མ་གཏོགས་ནང་ལོགས་མཇལ་ཁ་ཞུ་ཡ་ར་ཡིན་མ་རང་ཚོ། ཨ་ཡེ་པུ་ལིས་དང་ཚོ་སྐད་ཆ་དྲིན་ཏག་ཏག་ཡིན་པ། འོན་ལེ་དེ་མི་མ་ལེ་ཡ་ནས་པུ་ལིས་དྲན་མི་འདུག་དེ་ཡ་མི་རེད་ཤག་ཨ་ཡེ་ད་ཧང་མ་སང་ཚོ། ལོ་གསར་ཚེས་པ་15་དེ་ཚོ་ལ་ཕྱི་ལོགས་དེ་བཏང་ཡ་ཤག་ཆ་ཚང་ཡ་ཕུལ་མི་སི་ར། དེ་དུས་སུ་གནང་གི་འདུག་ང་ཚོ་དེ་དེ་ནས་ལེན། དེ་ནས་ཚུར་ར། ཀན་ཙ་འོ་ར་དེ་ནས་མི་གང་ལྟ་གང་གང་འདྲ་མི་གང་ཡ་ད། ང་ཚོ་འདྲི་དགོས་དེ་ཡོད་ར་ད་མི། ཁོང་གི་གསུང་ཐོས་པ་ཙམ་གྱིས་བྱིན་རླབས་རེད་ད་ལོ། མི་དེ་མང་པོ་འདུག་ལ་ས་ཨན་ཅན་ཅན། དེ་ནས་ཆ་ཚང་མི་རེད། དེ་ནས་ཆ་ཚང་མི་རེད། ཕ་ཡི་གང་དེ་ནས་མ་ཆ་ཚང་མི་འདུག་རྡོ་རྗེ་གདན་མཆོད་རྟེན་ནང་འགྲོ་རྒྱུ་འགྲོ། ཝེ། སྙིང་རྗེ་གི་མི་རེད། དེ་ཁོང་ཚོ་ལྟ་རང་འདི་ལ་ཉེ་ཚ་དེ། ཨ་འགྲོ་རུ་ཀུ་རུ་ཡན་སྟོན་ཡོད་ཅོ། ཨ་ཡ། ང་ཚོ་ཕ་ལེ་ར་སོ་བྱིན་རླབས། ཨེན་ཊི་ཚང་ག་འདུག Oh my god. ལྷ་སྒྲོན་ལྷ་སྒྲོན་ལྷ་སྒྲོན། པུ་ར་མེ་ཨ་མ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 ། མི་ནི་གཙོ་བོ་སྐོར་ར་རྒྱག་ཤི་ལེན་པ། ཨན་ཙ་ཡོ་རེ་ལ་ཡིན། Gingerbread man. Clay oven སླེབས་ཡོད་ང་ཚོ། Peri peri fries. ཏ་ར་ང་གཉིས་ peach iced tea ཉ་ཤོག Cheers ཅིག་བྱེད། Cheers. ཆོས་ག་ཅི་ལས་མ་སོང་། ཚོད་10་ཡོད་ལ་ལེན་ཡོད། ད་ལྟ་11་དང་13་རེད་ཤག་ང་ད་ལྟ་ར་ཌྲིང་ས་ད་ཉིན་ལས་སུ་ར་ཡ་མི་ཟེར་གི་ཟེར། ཆོས་ག་ཅི་མེད། ཌྲིང་གང་ཞིག་ཡིན་ཁོ་ཚོ་འགོ་ཚུགས་མི། རྒྱ་གར་དེ་ག་རེ་ལས་ཀ་བྱེད་མཁན་དེ་ནི་འགོ་ཚུགས་ཡ་མེད་ཀྱི་རུ་ཤི་འདུག་ད་ལ་ཕའི་ནལ་ལི་ཆོས་ག་ཅི་རག་ཐུབ་སུ་བྱུང་སོང་། that for a few months, few weeks before you really need the tablet. ད་ཀེག་ཅིག་ང་ཡིན་ད་ར་ཀེག་ལེན་མི་འདུག་ཧ་བ། ཀེག་ད་བཟོས་མ་ར་ངོ་ཅི་ན་ད། ད་དེ་མ་སྐྲ་ཁ་ཀེ་ལི་ཏོ། Finally, finally, finally. Finally, ལེས་ད། ངས་འདི་ངའི་པར་ཐུག་རྒྱག་ཡིན་ཞིག་ཨུ་ཨེས་ཐེ་ཊིག་ཚོ་མཐོང་བ་ཡིན་ཞུ། ད་ཡ་ལོ་དེ་ཡོད་ད་འོ་ཊོ་ནང་འཛུལ་ཚེ་ང་ཚོ། གཙང་གི་ཨ་ཆུ་ཤུ། Finally རུམ་ནང་འབྱོར་སོང་། དེ་ཡང་ཡང་བསྐྱར་ལས་ལྷག་ཡོད་ཁ་ལྷག་ཡོད་ལ་ན་ལོ་གསར་ཚེས་15ནང་ཚོ་ཁ་ཅིག་གོ་རེ་སྡེར་ཁ་མ་ཤི་བསྐུར་བ། སྡེར་ཁ་དེ། ད་སྡེར་ཁ་ཤ་མི་རེ་ལེ། སྡེར་ཁ་ཤི་ག་ཡིན་པ་ད། ལོ་ཚང་མ་བྱས་ཚར་ཡིན་ད་ར། དེ་མ་གྱུར་བྱས་དེ་ཡོད། ཨོ་འདིའི་རྒྱབ་ལ་ཀོ་རིན་ཞིག་རུ་འགྲོ་རེད། ནས་མ་ཁ་རུ་ཆུང་མ་ཚན་འགྲོ་འདི། ཞེས་ལུས་མེད་ཀོ་རིན་ཞེས་ཀོ་པི་རའིཊ་མ་རག་གི་དེ་འདྲ། སྙིང་རྗེ་མོ་དང་། ཕོ་ཀ་སི་ལི་མི་འདུག་ཁྱོད་ལ། ཨོ་ད་ལེས། ཨ་ཙི། ད་མོ་ཡང་ང་ཡིན་རྒྱུ་ཡག་ཅིག་ལས་མར་ད་ཡང་། ཨ་མ་ཤེས་ང་སྡེར་ཁ་ཤེས། ང་སྡེར་ཁ་ཤེས་རང་འདི་ལས། ཡིན་ཞེ་ད། མོ་སོ་ཨེ་འདྲ་ག་རེ་རང་འདི་སྐད་ཆ་ཏིས་ཁ་རུ་ཁུ་ཡིན། ཡིན་འགྲོ་ཊོབ་སི་ཀི་རེཊ་རྒྱས་བཤད་དེ། ད་ཐང་ཤེས་འདི་པ་གུ་ར། འདི་ཡང་ང་ཁ་ཆེ་བ་སོང་ཙང་འདི་ངའི་མཉམ་དུ་ཡ་དྲི་མ་དང་འདི་ན་འདྲ་ན་པིའུ་ཟ་ཡི་རེད། ངས་དེ་ཡ་ཤུགས་ནང་བླུགས་པེག་ཆུ་རེ་ཌསྟ་བིན་ནང་ལ་གཡུག་ཌསྟ་བིན་ནང་ཚོད་མ་ནི་མ་རེད། ཌསྟ་བིན་ནང་བླུགས་ཡིན་འདི་རང་རང་རང་ངས་ཆུ་ཡང་ལ་འདི་ལབ་ཡིན་ཡང་ཆུ་ཡང་གི་ང་དེ་ང་ག་འདྲ་གཡུག་ག་རེད་ཟེར་ཡ་དེ་འདྲ་ཆུ་ཡང་གཙང་མ་བཟོས་བཟོས་ངས་རན་པ་དེ་ཤུགས་ནང་བླུགས་འདི་བཞིན་ཌསྟ་བིན་ནང་ལ་བླུགས་ང་རྒྱ། པིའུ་གི་སྤྲད་དེ་པུ་ར་ཧམ་པོ་རྒྱ་ཚ་ཞིང་ཆེ་འདི། ཁོ། པ་པ་དེ་དེ་ཡ་ཡ་པེ་དེ་ཡ་པེ་དེ་ངའི་ཁ་ཚིན་ཚོང་ས་ཉི་མ་ཤུ་ཤེ་ནི་པ་ཧམ་པོ་རྒྱ་ཚ་ཅོ་མ་ཤེ་པ་ཧམ་པོ་ཡ་ཡིན། ཡ་ཐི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 ་པ་ཐི་ཐི་ཐི། སྙིང་རྗེ། སྙིང་རྗེ་ཁོ་རང་ང་ལེན་པ་ག་གོ། ད་ཨ་ཡ་དེ་གོ་ཡི་མི་འདུག་ཡ། ཨིན་ཅི་ཕ་ཅི། འཐེན་རྒྱུ་ཡ། རེད་མ་རེད་ཕ་ཡ་འཐེན་མ་རེད་ཕ་ཅི། ཁ་མ་དེ་ཆ་མ་རེད་ཨིན་ཅི། ཨོ་ཝར་ཐིང་ཀིང་ང་ཞིག་འདྲི་ད་ཡ་རེད་བསམ་ལ། པུ་ཅི་ཅི་དེ་ཡ། ཡ་ལ་རེད་ཤི། དེ་ག་མ་ཤི་དུ་མེད། བརྙན་པར་བཟོ་ཡ་ཨེགས་པ་ཡར་ཆེ་དེ་བལྟས་དེ་ཆེར་ཡ། ཟླ་བ་མང་ལོས་དོ་ཡ་དོ་བལྟས་ཡ་འབའ་ཁ་ཅི་ན་ན་ཡ། སའུཐ་ལ་འགྲོ་དུས་བརྙན་པར་འདི་པུ་ར་ཁྱེར་འགྲོ་ན་ནི་ཅ་ལག་ཁྱེར་འུ་སུ་དུག་ལོག་ཁྱེར་འུ་དུ་ནི་བརྙན་པར་རུ་ཁྱེར་ར་ཡ་ཐལ་བ་འགྲོ་རེད་ཤག་བརྙན་པར་སའུཐ་ལ་ཡོད་ནི་ཡོད་རུ་མེད་བ་ནི་མ་རེད། བྱས་ཙང་ནི་གལ་སྲིད་ཡོད་ཌེཊ་མང་པོ་ལྷག་ཡོད་ན་ང་འདི་བརྙན་པར་འདི་ལ་པེག་ཁྱེར་ནི་ཤ་ཡིན་ད་ལ། ཌེཊ་མང་པོ་མེད་ན་ནི་ས་ཡི་ས་ཡི་ཅིག་རང་ང་ཚོ་མགྱོགས་མགྱོགས་ད། ང་ཚོ་ཏ་རིག་11ལ་ཐོན་རེད་ལ་ཡི་དེ་ནི་མ། ད་འདི་ཡག་པོ་ཞིག་ཉར་ར་ཡི་གེ། ང་སྐབས་སུ་ཡ་འདི་ན་ལུ་ར་ནི་ཁ་ཆེ་ལ་གང་པ་ལ་སྤྲད་ཤ་ཡིན་པ། ང་ཚོ་གཉེར་པ་ལ་སྤུན་ཟེར་ར་ར་ང་ར་དེ་གཅིག་པུ་ང་ར་གཅིག་པུ་ཟ་ནི་ཤེས་མ་རེད། དེར་གང་ཞིག་སྟོན་དུ་བྱེད་འོ་རེད། གི་བུ་ལུག་ལ་ཟ་མྱོང་ཡོད། ཡོད། ཞིམ་པོ་རེད། འདི་རུ་རེད། ཞིམ་མདོག་ཏུ་ཡང་འདི། ཞིམ་མདོག་ཏུ་པུ་རུ་རུས་མགོ་རུ་ཤ་འོ། ཏེ་ཏེ་ཏེ་ལྷ་ལ་དཀའ་སྤྱད་ཕུལ་ཞིག་ང་ལ་དང་པོ་ཆུ་ནི་ཤ་སྐྱོ་ནི། ཅམ་ཏིང་ཤ་ཤ་ཡི་དོ། མི་ལྟ་ཡི་ཉོབ་ཀྱི། Time lapse, time lapse. Time lapse རེད། Time lapse ཏུ་མ་བྱ། ང་ཐང་གི་ཡ་ཡ་ལྐུགས་པ་འདི་ཁ་ཐེབས་ཏོ་བར་ཕྱི་ར་འདི་ནང་ལོགས་ག་རེ། ཨེ་མེ་ཟོན་ནང་ལོགས་རེད་ཡ་ཡ་གྷི་རེབ་སི་ཁ་ཅིག་སྤྲེང་ལོ་ཚེ་དེང་དུས་ཚོད་རུ་ཀྱི་མ་སོ། གྷི་རེབ་སི་སྤྲེང་རེད། ཨ་མ་ཕྱི་རྒྱལ་ལ་འདུག་ཕྱི་རྒྱལ་ལ། ཁར་དེང་སང་གྷི་རེབ་སི་སྤྲེང་འདི་ཀླད་པའི་ཁག་པོ་འདུག་གི། Out of stock རེད། ལམ་སང་སླེབས་འདུག་ལམ་སང་out of stock ཡོད་ཟེར། སི་ཊོ་བེ་རི་ཡོད་ཀྱི་ཡོད་ཧ་ཡ། སི་ཊོ་བེ་རི་ཡོད་ཀྱི་ཧ་གོ་ཧ་གོ། གྷི་རེབ་སི་སྤྲེང་ནེ་པཱལ་ལ་མགྱོགས་པོ་རག་ཡོད་ད་ཡ། འདི་པུ་ར་ནི་ཤི་གེ་ར། མེ་ཏོག་ཙམ་པ་ལ། ཅིང་ངམ། ཁ་རང་ཟས་ནི་ཏིས་ཏིས་ཨོ་མ་ལུས་ཧོང་གོང་དག་མོ་རང་ལྗང་བུ་ཡག་པོ་རུ་སྐྱེ་བར། མོ་རང་ལྗང་བུ་ཡག་པོ་རུ་སྐྱེ་བར། ཅི་ལ་མེད། སྙིང་རྗེ་ངེད་ལ་ཆུ་ཆུ་ཆུ། ངེད་ལ་ལྗང་བུ་དེ་ཡོད་ཡ། འོ་ལ་ཕུལ་ཞིང་ཧ་ཡ། འོ་ལ་ཕུལ་ཞིང་འགྲོ་མ་ཤ་ད་ཉོས། ཁྱོད་ངེད་ཀྱི་ལྟད་མོ་ཤོད་ང་སི་ཊོ་བེ་རི་ད་སི་ཊོ་བེ་རི། སི་ཊོ་བེ་རི་ཁྱེད་རང་ཚོ་རྣམ་པ་ཞིག་ཏུ་ཡིན་ད། ཞུ་ན་ཚ་གི་འགྲོ་རེད། ཧྥང་ ད་གང་ཚ་འདྲ་ཤ། ང་ཡག་ཉོ་རོ་སྐྱ་བོར་སོབ་ས་ཉོ་འགྲོ། ཨེ་པལ་གཅིག་པུ་ཅིག་རུལ་མེད་ཟེར། ཀི་ཝི་ཡག་པོ་ཡོད་ཟེར། ཁ་ཅིག་ན་བ་ཏིས་ཀ་ཅི་ཉུས་ཧ་བ་གང་ཚུན་ང་ཚོས། ད་ལྟར། ཨེ་པལ་འདི་ཆེ། What about banana? ཡག་པོ་འདུག་ཟ་ཡ། བ་ན་ན་ཡོང་མངར་མོར་ད་ཡ་ཨེ་འདྲ་ཚོད་སྐྱོ་མང་འགྲོ། ཨ་ཡོ་ཡ་ཤིང་ཏོག་ཇོག་ལང་གི་འདུག་ད་ཚ་འགྲོ་རེད་དེར་ག་ལ་ནན་འགྲོ་རེད་དེ། འདི་ཤིང་ཇུས། ཡེ། ད་འདི་བཏུང་ང་ཡོད་རེད། ད་མོ་རང་བསམ་བློ་བཏང་སྟེ་ཤ་བྱི་རིལ་ག་འདྲ་ཟ་དགོས་མིན། ཟ་ཡ་འདི་ཅིང་ངམ་རེད་ད། མ་རེད་བྱི་རིལ་ཅིང་ངམ་ཧྲོ། ཅིང་ངམ། འདྲེད་ལྟ་དེ་བྱས་ཧྲོ། མལ་ཁིས། ཅི་ན་གོ་བ་འདུག་གོ་བ་ལན་ད་ང་ཚོ་ཡོད་ར་ར། དེ་ཚུ་ལས་ཚ་ཡི་ར། ད་ཤེས་དང་། འདི་ད་ཤེས། ཅི་ནོ། ང་ལ་ཚོ་ལས་ཚ་ད་ཚ་གོ་ར། ཞི་བའི་ཆ་ག་ལས་ཚ་གོ་རེ་ནི། ད་ཡ་ད་ཉེ་བ་ཆ་ག་ཁྱིའུ་ར། ཟ་ཡ་མེ་ཧའི་རིན་སི་དེ་འདྲ་གཉིས་ཡེ་ན་གཉིས། འདྲེ་བྱས། ས། ཁ་ཆེ། དེ་ཅི་འདི་ཞོ་དེ་རི་གཉིས་ལ་ཚོ་ཡོད་དུ་དེ། དེ་ཁྱིའུ་ད། ཁ་ཆེ་ངོ་མ་ཧོ། བ་དུ་བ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 ེད་བ། ཅི་འདི་དྲུག་པ་འདུག་ད་དེ་དྲུག་པ་ཡིན་ཀྱང་། བདུན་པ། བདུན་པ་ཨ་མ་ཨ་རམ་ས་ཡིན་ཚོ་ད། ཝེ། སུ་མེད་གཉིས། ཚ་ཚ་ར་ད། ངའི་ཇུས་འདི་རུ་ཅིག་ཨེགས་པ་ཡར་བྱོས། གཉིས་ཆ་ཚ་ཚར་དང་རྒྱ་ར་འདི་འགྲོ། ད་དེ་པིབ་ལ་བྱས་པིབ་ལ། ཚ་ཁ་སང་ཏན་ཏག་ལ་ཡིན། ཁོང་མི་ལ་ཅི་ཤེས་དེ་དེ་པིབ་ལ། སྐྱོར་ཞེ་གཉིས་དེ་2022་ཅི། ད་རོ་ཁྲི་མི་ན་ནི། Best before རན་ཅི། པེ་ཀེ་ཊི་ཁོ་ར་ལ་ཡོད་ས་རེད། ཏིས་ཁོ་ཏིས་ཁོ་ཏིས་ཁོ་ཏིས་ཏེ། ཉི་ཏོ་ཉི་ཏོ་ཉི་ཏོ། ཨ་དེ་དུ་ཨ་ལ་མར་ཤི། རེད་ཇུས། ཅན་ཕྲུ་གུ་བ་དུ། ཆོས་ལ་སང་ཉིན་ཇུས་མ་ཉོས་ལོང་ཟེར་དེ་ངས་གཏོང་འགྲིག་གོ་ར། སང་ཉིན་མོ་བར་ཌེ་ར་བ། སུ་ཡི། ཆོས་བར་ཌེ། དེ་ངས། ཅོག་ཙོག་འདྲི་འདུག་ཨ་རེ་འདྲེ་ཡིན་བླུགས་ཡོད་དེ། ཨོ་མ་རེད་ཁ་ཤས་ཏིས། མ་ཁང་ར། འདྲེ་ཡིན་ཁང་རྒྱུ་ཁང་རྒྱུ་ཁང་ཚ་རེད། ཨ་ཁི་འགྲོ་ཡོད་ད་དེ་ཚོ། ད་མི་ངོ་རྒྱབ་ང་གླིང་སྦྱང་གི་ར་ང་ཚོ། གང་ཟ་རུ་ཁྱེད་རང་མི་འདུག་ཟ་ཡི་རེད། དྲི་མ། ག་འདྲས་སླེབས་ཨེ་འདྲ་རང་རྒྱུན་ཤ་ཤ་རེད། ཡིན་གྱི་རོ། I don't know. འདི་འགྲམ་ལས་ན་ཁ་ཡི་འདུག་ད་དེ། ཨེ་འདྲ་ཁ་ཡི་ད། ཧྲི་ངོ་རུམ་བུ་ར་ཁྱབ་གུ་ར་དྲི་མ་ཁྱབ་ཁྱབ་ཀྱི་ནི་མི་འདུག་ཧར། འདུག་ཆུ་གུ་ཤིན་རུང་། རླུང་འགྲོ་ས་དགོས་ཀྱི་རེད་མིན་ན། ག་འདྲས་ཆེར་ག་འདྲས་ཆེར། རླུང་འགྲོ་ས་རུ་དགོས་ཀྱི་རེད་མིན་ན། ཨེ་འདྲ་ཤ་ཡིན་ཟེར་ཁ་པིན། ཨེ་འདྲ་ཤིན་ཏུ་འདྲ་བར་མ་འདི་ཡ་འཇིབ་གོ་ར་ཨེ་འདི་འདི་ཆུ། འོ་འདི་ལན་འགྲོ་འགྲོ་བར་མིན་ན་ནི། ཅི་མ་ངར་སིང་གོ་གི། ཕ་ལ་ལྗང་བུའི་རྩ་བར་སོང་། ཧོན་ཏུ་མི། ཉི་མ་དག་སྐབས། ད་ཐི་ཐི་ད་ཐི། ཝའོ། རུཊ། ཉི་མ་དུ་ར། ད་དེ་ཡོ་ལ་ད་ད་ཁབ་ཀྱི་ཙག་ཙག་ཙག་ཡིག་ཐུང་པུ་ར་དེ་ཡག་གི་རིན་རྗེ་ཁོང་ཚོ་དེ་དབུགས་བཏང་ར་ཡར། ཉི་མ་ཅུང་ཁོང་ཚོ་དབུགས་བཏང་ར་མར་ཁོང་ཚོ། ཉིན་རྗེ། ཕིང་གར་མི་འདྲེ་ངན་འདྲེ་ལ། ཁྱོད་ཁ་ལར་བཏང་ལ་ངས་ད་ལྟ་གང་བྱུང་། མ་ལེ་བ་དེ་ནག་པོ་དེ། ཧོ། ཡ་ལ་ཡ། ཏེ། ཞུ་གི་ཡོད་གར་བུ་དུ་ཧ་གོ། ཨི་ཁུང་གསུམ་སྤི་ག་རླུང་འགྲོ་ས་དེ་སྐོར་ར་ཁོང་ཚོ་ལ། ཡ་ད། དེ། Nice. Nice. ད་དེ་ལ་ད་སུ་ད། དེར་ག་དེར་ག་པབ་རྒྱུ་རོ་མ་ར། ཐབས་ལེ། ད། དེ། དེར་ག་མ་རེད། དེར་ག་པབ་པའི་ཉིན་མོ། ཐམ་ནེལ་ཐམ་ནེལ། ཐམ་ནེལ་ཅི་ན། ཡ། ཝེ། ཁར་ཙ། དོ། ཚང་མ་ལོ་ཏི་པ་པུ་ཚང་མ་ལོ་འདི་མ་ས་རོ་ང་འདི་ག་དོ་ཚ། ད་ལྟ་ང་རང་ཁ་ལག་ཟ་ནས་མར་སླེབས་ཡིན། ང་ཚོ་སྔོན་ཆད་ནས་ཉིན་གུང་རྒྱབ་འཛིན་གྲྭ་ཡོད་ལབ་ད་ར། ད་འཛིན་གྲྭ་མེད་ལབ། ད་ཡག་པོ་དཔེ་བྱུང་སོང་། ང་རང་ཡང་འདི་ཚང་མ་བཟོ་རྒྱུ་ར་ཡ། ཚང་མ་བཟོས་ཡིན་པ། ད་ལྟ་ཁ་ཚ་དེ་ལག་པ་ཡ། ཤིང་ཏོག་ཡ་ཤིང་ཏོག་རུལ་རྒྱུ་རུལ་རྒྱུ་འདུག་ས་ཡི་ལ་བཏོན་ཡིན་པ། ད་འདི་འགྲོ་ད་ཡ། དེ་ཚོ་དེ་རུ་ཏི་སི་སི་ཡག་པོ་འདུག་ད་ར། འདི་ལྟ་ཡོད་ཆ་ཚང་གཡུ་ཡ་རེད་ཤག་ད། གཡུ་ཏི་ནི་ས་ནུས་ས་ཡི་མོར་དེ་འདྲ་འདུག་ད་སྙིང་རྗེ། སི་ཊོ་བེ་རི་རེད་ད། སི་ཊོ་བེ་རི་འགྲོ་དུས་ད། Oh my god, apple དེ་ཨོ་སྟེ་ཤུ། ཀི་ཀ་ཁྲེ་ཧ་བ། ཏུ་ཏུ་ཏུ་སི་ཊོ་བེ་རི་དུ་པུ་རུ་ཤི། དེ་ཡོ། དེ་ཡག་པོ་དེ་ཁྱེད་ལ་ཡོ། ཁྱེད་རང་ཚོ་ཡག་པོ་དཔེ་ཚོད་པོ་བྱུང་ན། སྔ་མོ་སྔ་མོ་བྱས་ད། ཡོང་སྔ་མོ། གཙང་གཙང་བཟོས་ཚེ་རེ་སྟོན་ལ། ཐར་ཡར་ལ་ཐར། ཕའི་ནལ་གྱི་ཚ་ས་བ། ད། བྱེ་རྡོ་དེ་ད་ཡ། ཡ་རོ་ཁྱི་སྤྲོད་ཡ་ད་ཆ་མཉམ་པ་ཡ་སྤུ་འདི་ཟ་བྱེད་ན་ཡ། ནི་རེད་ནི། ད་finally it's done. ལགས་སོ། ད་རླུང་འཁོར་སྐད་དེ་མ་གོ་བ་ཞིག་ན། ལགས་སོ། མེ་ཤིན་བཏང་ཤག་ཡ། ཨ་ནི་རྣམ་པ་ལྷན་རྒྱས་ཚང་མ་ལོ། ཨ་ནི་དེ་རིང་གི་བརྙན་ཐུང་འདི་ད་ག་རང་མཚམས་བཞག་ཡིན། ཚང་མ་ལོ་སྤྲོ་བྱུང་ན་ཨ་ནི་like share comment བྱས་དྲན་མ་བརྗེད་རོགས་གནང་། གལ་སྲིད་ཁྱེད་རང་ཚོ་བརྙན་ཐུང་གཟིགས་མཁན་གསར་པ་ཡིན་ན་subscribe ཡིན་གཅིག་མིན་གཅིག་གནང་རོགས་གནང་། ཚང་མ་ལོ་bye bye། རྗེས་མའི་བརྙན་ཐུང་མཇལ་ཡོང་།